དེ་ཨེ་ཤན་མིག་སི་ལ་འདི་སྙིང་རྗེ་ཞིག་བོད་པ་ཅི་མོག་མོག་ཡོད་རྒྱུ། ཚང་མ་ཡོད་རྒྱུ། སྙིང་རྗེ་འདུག་ད། སྐྱིད་ད་པ། ཨོ་ད་དེ་རིང་འདི་ཨ་ནི་ཨ་ཕ་ང་གཉིས་ཨ་ནི་ཁ་སང་འདི་ངེད་ཀྱི་བརྙན་ཐུང་ནང་ལ་ལབ་པ་ནང་བཞིན་ཨ་ནི་ཨ་ཕ་གི་གྲོགས་པོ་ད་best friend, childhood friend འོན་འདི་ག་ཅེ་དེ་ལ་ཐུག་ག་སླེབས་པ། ཡང་ཁོ་འགྲོ་བས་ན་ཁོ་ལ་ཟ་ཁང་འདུག་ར། ཨ་ནི་ཁོ་འགྲོ་བས་ན་ནི་ཟ་ཁང་གཉིས་འདུག་ཨ་ནི་ཟ་ཁང་གཅིག་འདི་རེད་ཤག་ད་ལྟ་ཨ་ནི་དེ་ངའི་རྒྱབ་ལོགས་ལ་ད་ངའི་ནང་ལོགས་སྟོན་ག་ད་ལྟ་མི་ཞེ་དྲག་མི་འདུག་ར། འོན་འདི་ཨ་ནི་མགྱོགས་མགྱོགས་ངའི་ནང་ལོགས་ཏིས་སྟོན་དགོས་བསམ་ཟེར་ཡང་མི་མང་པོ་ཡོད་དུས་ཅག་སུན་པོ་ད། ཨ་ནི་ང་ཚོ་མཉམ་དུ་འགྲོ་ནས་ཅིག་ལྟ་གོ་ད་ངའི་ཨ་ཕ་གྲོགས་པོ་ག་ཅིག་ཁོ་ད་ག་ད་ཆེ་འདི་ཞིག་གྲོགས་པོ་ཐུག་ར། ན་དེ་ཨ་ནི་དགུན་ཁ་ར་ཡ་ཕྱི་ལོགས་བསྡད་མཁན་མི་འདུག་གཞན་པ་ཕྱི་ལོགས་དེ་རྒྱ་ཆེན་པོ་ཡག་པོ་འདུག་དེང་སང་འདི་བ་ལ་ད་ལྟ་གནམ་གཤིས་དེ་གྲང་མོ་འདུག་ད་དེ། ཨ་ནི་དེ་ཡང་རྗེས་མ་ཁྱེད་ཚོ་འདི་བ་སླེབས་མཁན་ཡིན་ན་ཟ་ཁང་དེ་མིང་འདི་རེད་ཤག་དེ། ཨ་ནི་འདི་བྱེད་ར། ཨ་ནི་དེ་ནང་ལོགས་ལ། ཨ་ནི་དེ་བོད་པ་ཡིན་པ་དེ། ཨོཾ་མ་ཎི་པདྨེ་ཧཱུྃ་སྙིང་རྗེ་ཞིག་སྦྱར་ཤག་ཨ་ནི་དེ་སྒོ་དེ་ཚོ་ག་དུས་ཕྱེ་གི་ཡོད་མེད་དེ་ད། ཨ་ནི་དེ་རེད་ཤག་ཨ་ནི་ནང་ལོགས་ཅིག་སྟོན་དགོས། དེ་ནང་ལོགས་དཔེ་སྙིང་རྗེ་འདུག་དེ་རྒྱ་ཆེན་པོ་འདུག་ད་ཟ་ཁང་། དེ་པོ་ཏ་ལ་ནི་ཅུ་ཞིག་ད་ཁོང་ཚོས་ད་ལྟ་དེ་བསྡད་དེ་སྐད་ཆ་བཤད་ན་འདི་ངོ་འཇོ་བསྡད་ས་འདུག་དེ་ནི་ཡ་འདི་ཕྱིན་ན། དེ་བར་དུ་ཚོ་དཔེ་སྙིང་རྗེ་དེ། ཨ་ནི་དེ་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་བར་དུ་ཚོ་སྙིང་རྗེ་དཔེ་འདུག་ད་དེ། ཨ་མ། དེ་ད་ཁོང་ཚོ་ལས་ཀ་བྱེད་དེ་ཤི། ཐབ་ཚང་། ཁོ་གཉིས་ཞུ་ཤེས་དེ་ཤི་ད། ཨ་ཕ། ཁྱོད་ད་ཨོ་ད་ཚང་ཅིག་མ་ལ་ལ་ད། བཀྲ་ཤིས་བདེ་ལེགས། དང་པོ་དང་པོ་དེ། ད་ངས་ཁ་སང་དེ་ག་ལབ་ར་ལམ་ཁ་ལ་སླེབས་དེ་ཁྱེད་ཚོ་ལབ་སོང་། ངས་ཅིག་སྟོན་དགོས་ལབ་ས། སྟོན་དགོས་ལབ་ས། ཡ་ད་ངས་ད་ག་ལབ་ར་ཆའིལ་ཧུཌ་འདི་ངས་ལ་ཡིན་ལབ་ས། ང་འདི་ཐུག་ཡས་ཀྱི་ཅིག་འདི་ཨེག་སའི་ཊིང་འདུག་ལབ་ས། ཨ་ནི་ད་ཡོད་ནི་མེད་ནི་ངའི་གྲོགས་པོ་འདི་རེད་ཆོག་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་དགའ་བོ་བྱུང་སོང་ཁོ་ས་མཉམ་དུ། ཨོ་ཁོ་ཡི་ཁ་སང་དེ་ང་ཧ་ལས་ལས་ལམ་ཁ་ལ་སླེབས་དེ་ཁོ་ག་འགྲོ་ས། ཇོརྗ་བུ་ཤི་ཟེར། ཇོརྗ་ཌབ་ལིའུ་ཟེར། འདི་ལ་ཡིན་ན་ལ་ཁ་ཆེ། ཡ་ད་ང་དཔེ་དགའ་བོ་བྱུང་། ད་ད་རེས་དེ་ཨེན་ལིག་ད་མཐའ་མ་དེ་ད་ང་ཐུག་རེད། ཨ་ནི་ད་ལོ་དེ་ག་འཛིན་གྲྭ་གཉིས་པ་ནས་ང་ཚོ་མཉམ་དུ་ད་ལོ་19 20 ད་ཡ་དཔེ་ད་ལོ་19 20 ད་ལ་འགྲིག་གོ། ད་འདི་རྗེས་ལ་ཐུག་གོ་ར། ཨ་ནི་འཚོ་བ་ད་དྲང་པོ་བཤད་ན། ད་ལོ་ང་ཚོ་ལོ་17 18 འགྲོ་གོ་མ་ཐུག་ནི་ར། ཡ། ཁྱོད་2008 ལ་སླེབས་སྐྱོར་བ། ཡ། ང་2003 ལ་སླེབས་སྐྱོར་བ། ཡ། འདི། ཨ་ནི། ས་བ་དཔེ་སྐྱིད་པོ་འདུག་དངོས་གནས་གསུམ། ད་སོ་སོ་ད་childhood friend ཐུག་སྐྱོར་བ་འདུག་ཡ། རྒྱུན་རིང་པོ་རྗེས་ལ། ད་པུ་ར་སེ་ཊ་ཨབ་འགྲིག་པུ་ར་ཡག་པོ་ཆགས། ཡ། དཔེ་སྐྱིད་པོ་འདུག་སེམས་པ་དེ་གས། ད་ག་ལ་བ་ལ་ན་ང་འདྲ་བོ་བྱས་ན་ར། ད་ག་ལ་ཁོ་འདྲ་བོ་བྱས་ན་ད་ལོ་ང་ཚོ་18 ཅིག་ད་ཨ་ད་གནས་སྟངས་ལ་ལྟ་ན་ར། ད་ཁོ་ཡག་པོ་བྱེད་འོ་མ་ད་ཧང་སང་བའི་ཡག་པོ་ཆགས་ཤག་ད་ཁོ་རང་ལ་མ་སོང་ནས་ད་ཟ་ཁང་ཨ་ད་ང་ད་རིང་མ་ཤག་མ་སོང་ཁོ་ལ་ཟ་ཁང་གཉིས་འདུག་ར། འོ་ནས་བྱས་ན་ད་ང་ཚོའི་གི་ང་གི་ལོ་ཚོད་ལ་དཔག་པ་བྱས་ནས་ད་ར། འོ་ནས་ག་ལ་བར་ད་འདི་ཨེ་ཅིབ་མེན་ཊི་ལབ་གི་ར། ད་ག་ལ་ཨིན་ཇི་ཐོག་ལབ་ན་ར་དཔེ་ཧང་སང་འདི་གཅིག་པུ་མ་རེད་ཤག་ཁོ་ཟ་ཁང་གཉིས་ཡོད་པ་ཙམ་གྱིས་མ་ཡིན་པ་བྱས་ཨ་ནི་ཁོ་ལ་ལས་ཀ་བྱེད་མཁན་ཁོ་ལ་ར་མི་བརྒྱད་དགུ་འདུག་ར། ད་འོ་དེ་ག་ལ་བར་ད་བསམ་བློ་ཞིག་བཏང་ན་ད་ག་ལ་བར་ད་དཔེ་ག་ལ་བར་ཡ་བོད་པ་ཡང་ཇེ་ནེ་རེ་ཤན་ལབ་ན་ར་དཔེ་ག་ལ་བར་ཧང་སང་ཡག་པོ་འདྲ་ཞིག་མཐོང་སོང་ར། ད་ང་རང་གི་མིག་ལ་ར། ཨ་ནི་ཁོ་ནང་མི་ཡོད་རེད། སྤུ་གུ་ཡོད་རེད། ཨ་འདོད་འདི་བྱེད་ཐུབ་བ། འདི་ནང་བཞིན་ཁོ་གི་ད་འདི་ག་ཅིག་ཟ་ཁང་ག་ཅིག་ཚང་མ་སློབ་སྦྱོང་བྱེད་ཐག་ཆོད་རེད་ད། ཨ་ནི་འདི་ཡ་ཨ་ནི་འདི་ག་རེ་ཟ་ཁང་འདི་ལོ་ཕྱེ་ནས་ལོ་ག་ཚོད་ཙམ་འགྲོ་གི་ཡོད་མེད་ད། ཨ་ནི་འདི་ཟ་ཁང་གི་ག་རེ་ལབ་དགོས་རེད། ད་འདི་ལོ་ཀེ་ཤན་འདྲ་བོ་འདི་ག་རེ་ཨེན་ཊོ་བེ་ན་ག་འདྲས་འདྲ་བོ་ཅིག་རེད། ཨ་ནི་འདི་ཨ་ནི་ཅིག་ལབ་རོགས་བྱེད་ད་ཁོང་ཚོ་ལ་པབ་ལིག་ལ། ཡ། ད་འདི་ཟ་ཁང་ཕྱེ་ནས་ལོ་གསུམ་འགྲོ་གི་རེད། ཡ། ཨ་ནི་འདི་ག་ཅིག་ལོ་ཀེ་ཤན་འདི་ད་ལྟ་ང་ཚོ་ཨེན་ཊོ་པེན་སའུ་ཐི་ལ་རེད། ཨ་ནི་འདི་བ་དེ་ལ་ཉི་མ་ད་ལྟ་དེ་ལ་ང་ཚོ་སིན་ཙི་པུར་བཙུགས་གོ་ར་འོང་དེ་ལ་རེད། ཕ་ལམ་སི་ཀའི་ལ། ཨ་ནི་འདི་ཡང་ཡང་འཇུ་ཞིམ་པ་གཉིས་པ་ཞིག་ད་འདི་འདྲ་པོ་འདི་རེད། ཟ་ཁང་དེ་གའི་ལོ་ཀེ་ཤན་གཉིས་ཀ་གཅིག་པ་གཅིག་སེང་རེད། དེ་ཡག་སོང་མ་སོང་རེད། ཨ་ནི་འདི་ནང་ལ་མི་འདི་ཟ་ཁང་འདྲ་བོ་བྱས་ན་མི་ག་ཚོད་ཤོང་མེད་ཀྱི་ཁོ་ལ་འདི་ས་ཆ་དེ་ཡོད་རེད། ནུས་པ་འདྲ་ཟ་ཁང་འདི་ལ་ད་ལྟ་ནང་ལོགས་ལ་མི་40ཡོད་རེད། ཨ་ནི་ཕྱི་ལོགས་ལ་མི་40མི་80ཤོང་གི་རེད། ཨ་ནི་ཟ་ཁང་གཞན་པ་དེ་ལ་ནང་ལོགས་ལ་འོག་ལ་དེ་ཧ་ས་དེ་ཌའུན་ཕ་ལོར་ལ་མི་66། ཨ་ནི་ཐོག་ཁ་ལ་མི་50བྱས། ཨ་ནི་ཕྱི་ལོགས་ལ་མི་100ཡོད་རེད། ཨོ་ལ་ལ་ལ། འོ་འདུག་སེ་རེད་ཆེ་ལོས། ལོ་ལོ་ཡ་ཡ། ཡ། ཡ་ཨ་ནི་འདི་ཀོར་སི་བྱས་དུས་ག་ལ་བ་རེད། འདི་ད་ཁྱོད་ག་ཅིག་འདི་མེ་ནེ་ཇི་མེན་ཊི་འདྲ་བོ་བྱས་ར། ཨ་ནི་ལོ་ག་ཚོད་བྱས་ར་ཁྱོད་ད། མེ་ནེ་ཇི་མེན་ཊི་འདི་ངེད་ཀྱི་ཉི་མ་ལོ་5ཕྱིན་ཊོ་ཊལ། ལོ་5། ཨ་ནི་འདི་རྗེས་ལ་ཟ་ཁང་མང་པོ་བ་ལས་ཀ་བྱས་ཡིན་པ། ཟ་ཁང་མང་པོ་བྱས། ཟ་ཁང་ཨ་ནི་ཉམས་མྱོང་བཤད་ཉམས་མྱོང་ཟ། ཨ་ནི་ཟ་ཁང་མང་པོ་ག་ཅིག་ཤེབ་ཕྱིན་ལས་ཀ་བྱས་ཡིན་པ། ཨ་ནི་འདི་རྗེས་ལ་ད་སུ་ཏུ་ཟ་ཁང་བྱས། ཡ། ཡ་ཨ་ནི་ལྷང་ས་དཔེ་ཡག་པོ་རེད་ཤག་ཨ་ནི་རྗེས་ལ་ང་ཚོ་ད་ཨ་ད་འདི་ཟ་ཁང་དང་པོ་དེ་རེད། ད་ཨ་ད་ཁོང་ཚོ་གཉིས་ལ་ད་མི་ཚང་མ་ད་ང་ཚོ་མི་ཏིས་ལྷོད་ལྷོད་ཡོད་དུས་ར། ཨ་ནི་སྐད་ཆ་བཤད་བྱེད་དགོས་ར། ཨ་ནི་ང་ཚོ་རྒྱབ་ཨ་ནི་འོ་དེ་ཕྱིན། ཨ་ནི་རྗེས་ལ་ང་ཚོ་ཏིས་རྗེས་ལ་ང་ཚོ་ཟ་ཁང་ཁོ་ག་ཅིག་ཟ་ཁང་གཉིས་པ་དེ་སྟོན་དགོས། ཨ་ནི་དེ་ལ་ང་ཚོ་མུ་མཐུད་ནས་ལྟ་རོགས་བྱེད། ཨ་ནི་ཕ་ཇོ་འདི་ག་ཅིག་དེ་ག་ལ་ད་འདི་འདྲ་བོ་བྱས་ན་འདི་ཟ་ཁང་འདི་གི་ཆགས་སྟངས་འདྲ་བོ་བྱས་མ་ར། འདི་ཕྱི་ལོགས་འདི་བོད་པ་ག་ཅིག་འདྲ་བོ་བེད་ག་ལོར། བོད་པ་ཊི་པི་ཀལ་ག་ཅིག་མེད་པ་འདྲ་བོ་བྱས་ར། ཏིས་ག་ལོར་དབྱིན་ཇི་ག་ཅིག་ལོགས་འདྲ་བོ་ད་ཕྱི་ལོགས་འདི་ཚོ་ལྟ་ན་ར། ཨ་ནི་ཏིས་འོ་དེ་འདྲ་འདུག་ག་རེ་ལག་ཇུ་རི་སི་ཊའིལ་འདྲ་བོ་ཕྱི་ལོགས་ག་ཅིག་ཆགས་སྟངས་འདྲ་བོ་བྱས་མ་ར། གཞན་པ་བོད་པ་ཚང་མ་ཏིས་ཌི་ཛའིན་ཁ་ཁ་ད་ཁོ་ག་ཅིག་བེད་ཁ་ཁ་བྱས་ར། ཨ་ནི་དཔེ་སྙིང་རྗེ་མོ་འདུག་ཨ་ནི་ང་ཚོ་ཡ་ད་འདི། འདི་པ་རུ་ཡོད་ན་འདི་ལམ་ཁ་འདི་ཚང་མ་ཟ་ཁང་རེད་བཞག་ནི། ཁྱོད་རང་ཚོ་སྡེ་བ་རྗེས་མ་སྦེལ་ཇམ་འདི་ཉིད་རེད་ནི། ཕྱོགས་ག་ལ་བསྡད་པ་རེད་བྱས་ནས་ར། ཨ་ནི་འདི་ངོ་ཅོ་ལེན་ན་ཟ་ཁང་འདྲ་མ་འདྲ་མང་པོ་འདུག་ཨ་ནི་འོ་དུ་བྱས་ནི་ག་ལ་བར་ད་བོད་པ་འོ་ཚོ་བོད་པ་གཅིག་བྱས་ཏེ་ཨ་འདི་རྒྱབ་སྐྱོར་བྱས་ད་འོ་དེ་འདྲ་བྱས་ར། ད་དེ་འདྲའི་འདྲ་བོ་བྱས་ནས་བོད་པའི་ལ་དེ་ཡར་རྒྱས་འགྲོ་གོ་ར། ཨ་ནི་མི་ཧ་གོ་གོ་རེད། འོ་དེ་འདྲ་བྱས་ཨ་ནི་རྗེས་ལ་འོ་ཚོ་ཟ་ཁང་གཉིས་པ་དེ་འགྲོ་དེ་ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་ཡོང་གོ་ཨ་ནི་རྗེས་ལ་མཇལ་ཡོང་། དཔེ་སྐྱིད་པོ་འདུག་ད་རེས་ཡིན་ན་སེམས་པ་ད་དྲང་པོ་བཤད་ད་སྦེལ་ཇམ་སླེབས་པ་ཙམ་གྱིས་མ་རེད། སླེབས་རེད་ད། ད་ངོ་བོ་ད་ལབ་རེད། ངོ་བོ་ལབ་དེ་ངོ་བོ་ལབ་ན་ག་འདྲ་རོགས་ཞིག་ལ་ད་ང་སླེབས་དགོས་ཡ་གི་རྒྱུ་མཚན་ད་ག་ལབ་རེད། ད་གཅིག་གཙོ་བོ་གཅིག་དེ་རང་ང་ཁོ་ལ་ལྟ་ནས་སླེབས་ཡིན། ག་ཅིག་ང་ཁོ་ཉི་མ་གི་ག་ལབ་ཆའིལ་ཧུཌ་གི་ད་གྲོགས་པོ་ར། ད་གྲོགས་པོ་ཡོད་ནའི་མེད་ནའི་ད་ང་ལ་གྲོགས་པོ་མང་པོ་ཡོད་མ་རེད་དེ། ཡིན་ནའི་གཅིག་ཡོད་ར། ཨ་ནི་ཡོད་རྒྱུ་དེ་ཡག་པོ་བྱས་ད་ཨ་འདི་བསམ་ད་ཨ་ནི་ཁོ་ཉི་མ་ནས་ད་ངས་ལབ་ཐར་ར། ད་ང་ཡང་མགྱོགས་པོ་ནས་ལབ་མེད། ཨ་ནི་འོ་དེ་བྱས་ད་ད་རེས་ང་རང་འཚོ་བ་དཔེ་སྐྱིད་པོ་འདུག་ཨ་ནི་སོ་སོ་གྲོགས་པོ་གི་ག་ལབ་རེད། ཉི་མ་ཆུང་དུས་ད་འདི་འདྲ་དྲན་གོ་ར་མ་ར། ཁོ་ལ་སོ་ཁོ་ཟ་ཁང་ཡོད་རྒྱུ་འདྲ་བོ་ད་ང་འདི་འདྲ་སླེབས་ཡ་གི་ད་ཁོ་ཡིན་ནའི་ནང་མི་ཡོད་རེད། ང་ཡིན་ནའི་ཨ་ནི་འོ་དེ་བྱས་ནས་ཨ་ནི་རྗེས་ལ་བསྟན་གི་བསྟན་གི་ཁྱུ་གོ་ཆུང་ཚང་མ་ལ་གཟིགས་མོ་མུ་མཐུད་ནས་གཟིགས་རོགས་གྱིས། ཨོ་ད་ང་ཚོ་དེ་ག་རེ། ད་ང་ཚོ་ཟ་ཁང་དང་པོ་ད་ཅི་དང་པོ་དེ་སྟོན་ཐ་ཟ་ད་དེ་རེད། ད་ང་ཚོ་ཟ་ཁང་གཉིས་པ་དེ་ཁོ་ཟ་ཁང་གཉིས་པ་དེ་འགྲོ་གི་ཡོད་རེད། ད་དེ་ནས་འདྲ་བོ་བྱས་ན་དཔེ་བཞིན་ད་དེ་ནས་ད་གོམ་པ་རྒྱག་ན་ཡ་དེ་རྐང་དེ་དེ་ཁྱུགས་མ་ཞིག་འགྲོ་མི་འདུག་ར། ཨ་ནི་ཁོ་ཟ་ཁང་གཉིས་པ་དེ་སླེབས་ཐ་རེད། ཨ་ནི་ང་ཚོ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ལ། ཡ་ད་ང་ཚོ་དེ་ནས་ཡར་འགྲོ་བསྡད་ཡོད། ཡ་ད་འདི་ག་ཅིག་ཏེ་ར་སི་དེ་ནས་འགོ་བཙུགས་ར། ཡ་ད་དེ་ཟ་ཁང་གཉིས་པ་དེ་ཟེར་ན་ད་དེ་སླེབས་ཐ་སོ། དེ་ནས་འགྲམ་ད་ཕྱི་ལོགས་བསྡད་ས་ཁོ་ར་ར་ཆེ་ཐག་ཆོད་འདུག་དེ། ཝའི་ཝར་དེ། ཕྱི་ལོགས་ལ། འདི་ག་ལ་ད་རྐུབ་བཀྱག་དེ་ཚོ་ད་དཔེ་ཧ་ལོ་ར་སྙིང་རྗེ་མོ་ཆེ་དཔེ་འདུག་འདུག་ད་འོ་དེ་ཆེན་ཟ་ཁང་གཉིས་པ་དེ་འདི་རེད་ཤག་དེ། ཟ་ཁང་མིང་འདི་ར་བྱུང་། དེ་ད་ཟ་ཁང་མིང་འདྲ་བོ་ཡིན་ན། འདི་ག་རེ། ཨ་ལས་བི་ཡར་མིང་། ཨ་མ་དེ་ཟ་ཁང་མིང་འདི་རེད་ཤག་ཟ་ཁང་ཡིན་ན་ཟ་ཁང་ག་ཅིག་མིང་འདི་རེད་ཤག་ད་ཟ་ཁང་མི་ཟ་ཁང་ན་ན་ར་ཟ་ཁང་ག་ཅིག་མིང་འདི་རེད་ཤག་ཨ་ནི། དེ་ལམ་ཁ་འདི་ར་སི་ཊི་རིཊ་འདི་རང་རང་རེད་ཤག་ར། དེ་ཡར་སི་རང་འདུག་གོམ་པ་རྒྱག་ན་སྐར་མ་50མ་ཞིག་འགྲོ་མི་འདུག་ད་ཨ་ནི་ང་ཚོ་རྗེས་ལ་ང་ཚོ་ནང་ལོགས་ལ་འགྲོ་ཡོང་། ད་དེང་གི་དེང་གི་ཆོ་ཤོ། ད་དེ་ནས་ཡར་འཛུལ་ཡ། ཡ་ད་དེ་ནས་ཡར་འཛུལ་ཡ་རེད། སྦྱིན་བདག་མཉམ་དུ། དེ་ཟ་ཁང་མི་ཞེ་པོ་མང་པོ་འདུག་དེ། Oh my god དེ་མི་དེ་ནས་མང་པོ་འདུག་ཁོ་ཟ་ཁང་ལ། དེ། དེ། ཤོ། དེ་ད་ཁོ་ག་ཅིག་བར་འགྲོ་ཡིན་ན་འདིར་ཤག་འདི་བར་རེད་ད་ལོ། ཡ། ཨ་ལེ་ལེ་ཡ། ཡ་ད་ཁོ་ག་ཅིག་ད་ཟ་ཁང་མི་དེ་འདྲའི་མང་པོ་འདུག་ Hello. Oi. Hello. Hello. དེ་སྒང་འདི་ཚོ་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་བཟོས་ཤག་ཁོ། ཡ་ར། ཡ། ཤོ། ད་དེ་འདི་ནས་ཡར་རེད་ལགས་སོ། ད་ཁོ་ག་ཅི་ཨོ་ཕིས་འདྲ་བོ་ཅིག་དེ་དེ་རེད་ཤག་ཁོ་རང་ག་ཅི་ཨོ་ཕིས་འདུག་ཨ་ནི་དེ་སྐུ་པར་བྱས། དེ་ཨོ་ཕིས་ཆེ་ཐག་ཆོད་འདུག་ད་ཁོ། ཡ་ད་དེ་ཚང་མ་ཁྱོད་རང་གཅིག་པུ་ཡི་བྱེད་དགོས་ར་ཤི་ན་ཚང་མ། ར་ད་ཁོ་གི་ཁ་ལག་གཅིག་པོ་མ་རེད། ད་ཚང་མ་ལྟ་རྟོག་བྱེད་ཡི་གེ་ད་ཤོག་གུ་ད་ཚང་མ། ད་མགོ་ནས་རྐུབ་ད་ཚང་མ་ཁོ་གི་དེ་བྱེད་དགོས་ལགས། འོ་དེ་རེད་ཤག་རྒྱ་ཆེན་པོ་ཞིག་ད་སྒང་ལ་ལྷོད་ལྷོད་བྱས་ནས་བསྡད་མཁན་ཡིན་ན། རི་ལེགས་བྱས་ཏེ་ན་སྒང་ལ་དེ་འདྲ་བསྡད་འདུག་འདི་ནས་མར་བིའུ་ལྟ། ཡ་འདི་ནས་མར་བིའུ་ལྟ། འདི་ལྷོད་ལྷོད་བྱས་བསྡད་འདུག་དེ་བ་ལ། དེ། ཕྱི་ལོགས་དབྱར་ཁ་ཡིན་ན། དེ་དབྱར་ཁ་ལ་འདི་ར་ཁོང་ཚོ་དེ་མི་ཞེ་པོ་སླེབས་ཀྱི་ལ་སོ། འོ་དེ་ཚོ་རྒྱ་ཆེན་པོ་དང་། ཡ་ཁོ་བ་ཅུ་བ་ཏེ་ར་སི་ཡོད་ཆེན་པོ་དེ། ཡ་འོ་དེ་ལྟ་སོ་ཡག་པོ་འདུག་ཨ་ནི་ཁྱོད་རང་ཚོ་ཡང་འདི་རང་ལ་ཡང་བར་ཁོ་རང་སེག་ཤན་ཁ་ཁ་ཞིག་འདུག་སུ་པར་སུ་པར། ཨ་ནི་དགའ་ཟེར་ཏེ་ཁྱེད་གྲོགས་པོ་པ་ཚང་མ་ནི། ང་དགའ་མ་ས་དཔེ་མང་པོ་དགའ། ང་ད་རེས་དཔེ་སྐྱིད་པོ་འདུག་ད་ད་རེས། ཡ་ད་ཨ་འདི་བ་དེ་དཔེ་ཨ་འདི་བ་ཁ་ཅིག་དེ་སྒང་ད་དེ་ཚོ་ཌེ་ཀོ་རེ་ཤན་ད་དཔེ་སྙིང་རྗེ་མོ་དང་སུ་པར། ནས་དེ་དེ་ནང་ལོགས་དེ། Wow, it's so beautiful. ཡ་དེ་དཔེ་སྙིང་རྗེ་འདུག་ད་པ། ད་གིན་དེ་སྒང་ལ་མིག་ཤེལ་ག་ཅིག་བལ་ཀོན་འགྲོ་དེ་ཕི་ཀེ་འདུག་ཕི་ཀེ། དེ། བཟོ་ལྟ་ལྟ་ད་སྙིང་རྗེ། ཡིན་རྒྱུ་ཁོང་ཚོ་ཡི་ཅིག་བལ་ཀོན་འགྲོ་འདུག་དེ་ར་མིག་ཤེལ་བཟོ་ལྟ་བཟོ་ཞིག་དེ་སྙིང་རྗེ་རེད། དེ་དེ་སའིཌ་ཚང་མ་འདྲ་ཞིག་ད། སྙིང་རྗེ་ད་པད་མ་ཐང་སང་། ད། དེ་དཔེ་སྙིང་རྗེ་འདུག་ད། ཡ་དེ་སའིཌ་ཚང་མ་འདྲ་སྙིང་རྗེ་རེད། དེ་འདི་ཁང་པ་དེ་ལ་དམིགས་བསལ་དེ་འདྲ་ཞིག་འདུག་དེ་བོད་པ་ཡི་གེ་བོད་པའི་གི་དཔེ་ཆ་རེད་ད་རེད། དེ་འདྲ་ཚང་མ་དེ་འདྲ་སྦྱར་ཞིག་ཡ་འདི་ཚང་མ་བོད་པ་ག་ཅིག་རེད་ད། བོད་པའི་ཡི་གེ་དེ་འདི་ཚང་མ་བོད་པའི་ཡི་གེ་རེད། ཁ་ཤས་ཁོང་ཚོ་འདི་ཁ་ཅིག་ཁོང་ཚོ་དེ་བ་དེ་དེ། ཕ་གིར་ལྟ་ད་ཁོང་ཚོ། ཕ་གིར། འདི་ནང་ལོགས་ལ་འགྲོ་དེ་ཤི་ལྟ་ད། ཌྲོན་བཏང་གི་ཡོད་འགྲོ་འདི་ད་པ། ཡ། དེ། ཁོང་ཚོ་དེ། དེ། ང་གཅིག་ཡོད་ཁྱེད་ཚོ། ཧེ་ལོ། དེ་དེ་དེ་དེ། ཧེ་ལོ། ག་ཅི་ཆུང་པོ་འདི་ཆུང་ཆུང་ཆུང་། ཡ། འདི་གང་འདི་ཁོ་རང་ཤེལ་སྒོ་རུ་དོ་ཡ་འདི་ཚང་མ་ལྟ་དུ་དེ། ད་འདི་འདྲ་སྟོན་ར་འདི་འགྲོ་འདུག་གང་ནས་མ། ཤེལ་སྒོ་འདི་ནས་རྒྱ་ར་བ་གང་གང་ནས་མ་རྒྱ་ཡོད་འགྲོ་ཐུང་གི་འདུག་དེ། ང་ཚོ་ཤི་དེ་ཡན་དངོས་གནས་དེ་འདྲ་འགྲོ་དེ་ཡོད་ད། དེ་ད། གང་འདི་ཚང་མ་ཤེལ་སྒོ་རུ་ཤི་ཡ་ཤེལ་སྒོ་ནས་རྒྱ་ར་ཨ་ད་ད་གང་མ་ཌྲོན་གི་ཡོད་འགྲོ་ད། དེ། འོ་འདི་འགྲོ་ཤི་དེ་སྙིང་རྗེ་འདུག་དེ་ད་ད་ནང་ང་ཚོ་འགྲོ་ཡིན་པ་འོ་འདི་འདི་རེད་ད་མཐོང་ས། དེ་ག་འདྲ་སྙིང་རྗེ་འདུག་དགོང་དག་ཡིན་ན་སྙིང་རྗེ་པོ་ཟེར་ཏེ། ད་ང་ཚོ་ད་ད་ལྟ་ཞོགས་ཀས་ར་དགོང་དག་སྒུག་བསྡད་མི་འདུག་འགྲོ་རན། དེ་ཁོ་ཚོ་འཛུལ་ས་དེར་ད། དེ་དགོང་དག་ཡིན་ན་འོ་འདྲ་ཡ་འཛུལ་བྱེད་ཡ་ད་སྙིང་རྗེ་ད། ཡ། དགོང་དག་དེ་གློག་འདྲ་མི་འདྲ་འདྲ་འགྲོ་པ་ཡ་ད་གལ་སྲིད་དགོང་དག་འགྲོ་མཁན་ཡིན་ན་ད། ང་ཚོ་ད་ལྟ། ཀོ་དེ། ཆ་ཆ་དང་འདྲ་བོ་དེ་འདྲ་འགྲོ་ཞུ་དུ་དེ། བོལ་འགྲོ། ད་མི་ཚང་མ་པར་རྒྱག་ནས་བི་ཟི་ཤི། དེ། ད་ས་པད་མ་དེ་པར་གྱི་ཡིན་པས། སྙིང་རྗེ་པོ་འདུག་ད་ཕ་གི་བོལ་འགྲོ། No, thank you ལ། Center Station ལས་ད་ད། ཨ་མ་ད་ད་སྙིང་རྗེ་ལ། བིལ་ཌིང་དཔེ་རྫིག་པོ་འདུག་དེ་བཱན་ཧོབ་ལབ་ན་ཕ་གི། Center Station། དེ། ཁོང་ད་ཡར་འགྲོ་དེ་ཤི། དེ། ཁོང་ཚོ་ཕ་གིར་བསྡད་དེ་ཤི། དེ། འོ་ནི་ངའི་ཕ་ཆུང་ད་འདི་སྒང་ཐོག་ཁ་འདི་ཚང་མ་ཡོད་ར། མི་དེ་ཚོ་ནང་ག་ཅིག་གི་ཁུང་དེ་ཚོ་རེད་འདུག་ད་དེ། ཡ་དེ་ཡག་པོ་ལྟ་ར་དེ་དེ་ཚང་མ་མི་ནང་གི་ཁུང་རེད་ཤི་ད་ད། དེ། དེ། ཡ་དེ་དཔེ་ཡུ་ནིག་རེད་ཤི་སྙིང་རྗེ་པོ། དེ་དེ་ཐང་གི་ནང་ལོགས་ང་ཚོ་འགྲོ་ས་འོ་འདི་འདི་བྱས་ར། འདི་ནི་ཕ་དེ་ད་ད་སྙིང་རྗེ་པོ། འདི་འདི་རྩྭ་དེ་སྙིང་རྗེ་པོ་ཞིག་འདི་ད་ད་འདི་ཁང་པ་དེ་སྙིང་རྗེ་ལ། ཡ་ཁོང་ཚོ་ཌོན་གྱིས་ཀྱང་དེ་ནས་ད་འདི་ག་ནས་ཡིན་ཡོད་མཐོང་གི་འདུག་ཝའོ། དེ། དེ། ད་ཟམ་པ་དེ་དེ་རེད་ཤག་དེ། དེ། དེ་པར་སྙིང་རྗེ་ད། ཨ་མ་བུའི་གྲུ་གཟིངས་ཆེ་ལ་ཅ་ལག་དབོར་མཁན་ཟེར་རེད། དེ། སྙིང་རྗེ་ད། It's so beautiful. ད་ཁོ་གཉིས་ད་ཧང་སང་དེ་ག་འདི་གོ་ད། ཧ་གོ་མི་འདུག་གང་འདི་ཚོ་དཔེ་སྙིང་རྗེ། ཉོས་ད་གང་ཉོས་གཅིག་ཉོས། གོ་ཚུལ་མི་འདུག་ད་གཉིས་ཉོས་གཉིས་གང་གཉིས་ཉོས། ཡ་ད་གཅིག་ཉོས་ཤག་ཤོག་འདི་ད། ཡ་ད་ཌྲིམ་གཉིས་ཀ་ཉོས་ཤག་ཤོག་གཉིས། ཡ་གཉིས་ཉོས། འདི་རེད་ཡ། ད་ཌྲིམ་མང་ང་ལ་ཀུན་གྱིས། གཉིས་ཉོས། ཨ་ཡ། ཡ་ད་པད་མ་ལགས་ད་འདི་ན་ཚང་མ་བླུག་ཡ། ད་པད་མ་ལགས་འདྲ་མ་འདྲ་བོ་ཞིག་ད་ད་རེད། Oh my God. ད་པད་མ་ལགས་འདི་འདྲ་ ཁང་ས་རེད་སྒོར་མོ་20ལ་ཞུ་ཀྱང་། པད་མ་ལགས་ཨ་ཕ་སྟོན་དང་། ད་ཁ་གི་མི་འདུག་པད་མ་ད་འགྲོ། སྟོན་དང་ཨ་ཕ་ལ་སྟོན་དང་། པད་མ་ལགས་དང་ས་ཤོ་པིང་། སྦེལ་ཇམ་འདི་ག་རེ། འདི་ག་རེ་ལུང་པ། རོ་ཏ་ཏམ། རོ་ཏ་ཏམ་ག་ཅིག་རྔན་པ་ཁོ་གཉིས་དེ་ད་བྱི་རིལ་འདྲ་མི་འདྲ་སྒོར་མོ། ཡོ་རོ་34རེད་འདུག་ད་པད་མ། ད་པད་མ་ལགས་ཚ་བའི་ཚ། ཡ། དཔེ་སྐྱིད་ད། ཡ་ག་དེ་ཤི། ག་རེ་ད་པད་མ་ལགས་ཨ་ཕ་པྲིན་སེ་སི་ལ་ནི་ཞུ་ཉོས་ད་མ་ཡ་གོར་ད་བྱི་རིལ་ཅེ་ཡོད་མ་ད། ཡ། ཡ་ཡོ་ག་ཤི་མོ་ད་ཡིན་ཅེ། དེ་ད་དེ། ཁོ་དེ་ཡིན་ན་ལུང་པ་འདྲ་མི་འདྲ་དར་ཆ་ཚང་མ་བསྡད་འདུག་ད། ད་ཨ་འདྲ་མཐོང་ར་ནི། ང་ཚོ་བོད་པ་ཅིག་ཡོད་མ་ར་ཡ་འོན་ཏེ། ཅ་སུམ་པོ་ད། དེ་ནི་མ་ཚང་མ་འདུག་ད་འདི་དཀྱིལ་མ་ནས་འགྲོ་དགོས། དེ་ཕ་གི་སྙིང་རྗེ་ལ་ཟམ་པ། འདི་དེ་ནི་ཚུར། འདི་ཁོང་ཚོ་འགྲོ་དེ་ད།